བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བརྗོད་བྱ་གཉིས་པ་དེ་ནི་ད་ཉེ་ཆར་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་རྫོང་གི་ནང་དུ་ད་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ད་ལོ་5་གི་ཁྲིམས་ཐག་བཅད་པ་དང་། ཁྲིམས་ཐག་བཅད་པའི་སྐབས་སུ་ཡང་བཤད་ཡ་དེ་ཅིག་རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ད་ལས་འགུལ་དང་སྐུལ་སློང་བྱས་པའི་ནག་ཉེས་བཙུགས་ཏེ་ད་ཁྲིམས་ཐག་བཅད་པ་ཞིག་རེད། དེ་གི་སྐོར་ནས་ང་རང་ཚོས་དེ་རིང་བླ་མ་སྐྱབས་ལགས་ལ་གདན་འདྲེན་ཞུས་ཡོད། ད་བླ་མ་སྐྱབས་ལགས་ནི་བོད་ཀྱི་ནང་དུ་ཡོད་པའི་སྐབས་སུ་ད་ཅིག་ཁྲིམས་སྲིད་ཀྱི་ཐད་ཀྱི་དགེ་རྒན་ཡིན་པ་དང་། ད་ལྟ་ད་ཁྲིམས་དོན་གྱི་ཉམས་ཞིབ་པ་ཞིག་ཡིན་པ་རེད། བླ་མ་སྐྱབས་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀའ་དྲིན་ཆེ། བླ་མ་སྐྱབས་ལགས། འདི་དང་པོ་འདི་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་ད་ཅིག་ཡུན་རིང་པོ་ཞིག་ལ་ད་ང་རང་ཚོའི་གསར་འགྱུར་བརྒྱུད་ལམ་ན་ཆོག་གི། ད་སོ་སོ་གི་དོ་སྣང་བྱས་པ་ན་ཆོག་གི། དེ་ནང་གི་བྱུང་ཡོད་ནི་རེད། ད་ད་ཐེངས་བཀྲ་ཤིས་དབང་ཕྱུག་ལགས་ལ་འདི་ཁ་ཅིག་ལོ་5་གི་ཁྲིམས་ཐག་བཅད་པའི་དེ་གནས་ཚུལ་དེ་གོ་བའི་སྐབས་སུ་བླ་མ་སྐྱབས་ལགས་ལ་ཅིག་སེམས་ཚོར་ག་འདྲ་ཞིག་བྱུང་སོང་། དང་པོ་དེ། ད་རྩ་བའི་ང་ཚོ་བོད་ཀྱི་ནང་ལོགས་ལ་ཅིག་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་མཁན་ཡིན་ན་འདྲ། ཨ་ནི་མི་རིགས་ཀྱི་ཆེད་དུ་ཅིག་སློབ་གྲྭ་སྒྲུབ་མཁན་ཡིན་ན་འདྲ། མི་རིགས་ཀྱི་ཆེད་དུ་ཅིག་དཔལ་འབྱོར་འདུ་འགོད་དང་། ལྷག་པར་དུ་ཅིག་ནང་ཆོས་དང་འབྲེལ་བའི་ད་ང་ཚོ་བོད་ཀྱི་ཕྱོགས་ཀྱི་ལས་ཀ་རྩོམ་མཁན་ཅིག་ཡར་རྩེ་ཏོག་དང་རྩེ་ཕུད་ལ་ཡོང་མཁན་དེ་ཚོ་ཡིན་ན། ག་དུས་ཡིན་ན་རྒྱ་མི་གི་ཅིག་ལྟ་བསྡད་ཀྱི་ཡོད་པ། ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་པཎ་ཆེན་སྐུ་ཕྲེང་10་པ་ལྟ་བུ་རེད། དེ་ནས་ད་ང་ཚོ་བཀྲ་ཤིས་རྡོ་རྗེ་ལྟ་བུ་ཚོང་པ་ཆེན་པོ་དེ་རེད། དེ་ནས་ད་སྤྲུལ་སྐུ་དང་བླ་མ་དེ་འདྲའི་བཙོན་ཁང་ནང་ཅིག་ནས་སྐུ་གཤེགས་རྒྱུ་དེ་འདྲའི་མང་པོ་ཞེ་པོ་ཅིག་ག་དུས་ཡིན་ན་རྒྱ་མི་གི་ད་ཅིག་འོ་ད་བོད་མི་རིགས་ཀྱི་ཆེད་དུ་ཕན་ཅིག་ཐོགས་ས་རེད་བསམ་དུས་ཙམ་པ། ད་ཉེས་པ་འདྲ་མི་འདྲ་བཏགས་ནས་མ་ཉེས་ཁ་གཡོག་རང་གི་སྒོ་ནས་ད་ཅིག་བཙོན་ཁང་ནང་འཇུག་ཡ། ད་མནར་གཅོད་བཏང་ཡ། ད་ལས་ཀ་ནས་སྤེལ་ཡ། ད་ཅིག་ད་དེ་འདྲའི་གི་འཆར་གཞི་ཅིག་ངོ་མ་ནས་ཡོད་པ་དེ་ད་ལྟ་མུ་མཐུད་དུ་སྤེལ་ཡོང་གི་ཡོད་མ་ཚད། ཁ་སང་དེ་རིང་ལྷག་པར་དུ་ཅིག་ཕྱི་ལོགས་ནས་ལྟ་དུས་ཙམ་པ་རྒྱ་ནག་གི་འགོ་ཁྲིད་རབ་དང་རིམ་པ་སུ་དང་སུ་ཡིན་ན་མི་རིགས་ཀྱི་སྲིད་ཇུས་དང་མི་རིགས་ཀྱི་ཐོབ་ཐང་དེ་མང་པོ་ཅིག་སྒྲོག་སྦྱང་བྱེད་ཀྱི་ཡོད་པ། ད་ནང་ལོགས་ནས་གསང་བ་ལྐོག་གྱུར་གྱི་ཁ་ཐུག་དེ་སླེབས་དུས་ཙམ་པ་ག་དུས་ཡིན་ན་ཅིག་མཁྲེགས་པོ་དང་། དོན་དག་དེ་དངོས་གནས་དྲང་གནས་རྒྱ་ནག་རང་གི་ཁེ་ཕན་དང་རྒྱ་ནག་རང་གི་འདོད་པ་དང་ལྟ་གྲུབ་ཀྱི་སྒང་དེ་སྲིད་ཙམ་འགྲོ་མ་ཐུབ་པ་ཡིན་ན་ལམ་སང་མི་དེ་ལ་མ་ཉེས་ཁ་གཡོག་གི་སྒོ་ནས་ཁྲིམས་ཐག་གཅོད་ཀྱི་ཡོད་པ་དེ་ད་ཧ་ཅང་གི་གསལ་བོ་རེད། ལྷག་པར་དུ་ད་དེའི་སྐོར་ནས་བློ་ཕམ་ག་རེ་སྐྱེས་སོང་ལབ་ན། ད་གལ་ཏེ་རྒྱ་མི་ལ་དྲང་བདེན་གྱི་ཁྲིམས་ཁང་ཅིག་ཡོད་པ་ཡིན་ན། ད་བོད་མི་བརྒྱ་ཆ་90་སྐོར་གྱི་གློད་གྲོལ་བཏང་དགོས་རེད། མ་ཉེས་ཁ་གཡོག་གི་ད་བཙོན་ཁང་ནང་བཅུག་ཡོད་རེད། ད་གལ་ཏེ་ཁོ་ཚོ་ལ་རྒྱ་མི་གི་ཕྱོགས་ཀྱི་ལྐོག་ཟ་རུལ་སུངས་ཁོ་ན་གི་སྒང་ནས་བཤད་པ་ཡིན་ན། དྲང་བདེན་གྱི་ཁྲིམས་ཞིབ་བྱེད་མཁན་ཅིག་ཡོད་པ་ཡིན་ན། རྒྱ་མི་གི་རྫོང་རིམ་པ་ཡན་ཆད་ཀྱི་དཔོན་རིགས་བརྒྱ་ཆ་90་སྐོར་གྱི་བཙོན་ཁང་ནང་བཏང་དགོས་གི་བསམ་གི། ད་དེའི་རྒྱུ་མཚན་ཅི་རེད་ཟེར་ན། ད་ནམ་ཞིག་རྒྱ་ནག་འདི་ལ་དྲང་བདེན་གྱི་ཁྲིམས་ཞིབ་ཅིག་དང་གང་ཟག་གི་དབང་སྒྱུར་མ་ཡིན་ན་ཁྲིམས་ཀྱི་དབང་སྒྱུར་ར་འགྲོ་ཐུབ་ནོ་གི་ཉི་མ་ཅིག་ནམ་ཟིག་ཤར་ཡོང་། ལྷག་པར་དུ་ང་ཚོ་མི་རིགས་ཀྱི་ད་སྐལ་ངན་འདི་ནམ་ཟིག་སེལ་ཡོང་ཟེར་ནོ་གི་དེ་མོ་ད་ཚོར་བ་འདྲ་མི་འདྲ་མང་པོ་ཅིག་བྱུང་། རེད། ད་བཀྲ་ཤིས་དབང་ཕྱུག་ལགས་འདྲ་རྒྱུ་ན་ཅིག་རྒྱ་ནག་གི་ཁྲིམས་དང་མཐུན་པའི་ངང་ནས་ད་མི་རིགས་སྐད་ཡིག་གི་ཐོབ་ཐང་དེ་བརྩོན་ལེན་བྱེད་ཡ་དང་ཡང་ན་མི་རིགས་སྐད་ཡིག་དེ་དར་སྤེལ་དུ་གཏོང་དགོས་ཀྱི་འདུག་ཟེར་མཁན་ཞིག་རེད། ན་ཁོ་རང་གི་དེ་འདྲ་གི་ཅིག་ལས་ཀ་ཅིག་བྱས་པ་དེ་ལ་རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ངན་སྐུལ་བྱེད་ཡ་གི་ནག་ཉེས་དེ་ག་འདྲ་བྱས་ནས་ཚུགས་ཀྱི་ཡོད་རེད། ད་དེ་རྩ་བ་ཉིད་ནས་ངས་བསམ་ན་དྲང་བདེན་གྱི་ཁྲིམས་ཞིབ་བྱེད་ས་ཞིག་ཡོད་པ་ཡིན་ན། བཀྲ་ཤིས་དབང་ཕྱུག་གི་བྱེད་སྤྱོད་དེ་དག་ད་མི་རིགས་ཀྱི་ཐོབ་ཐང་ཅིག་རེད་ཤག་མི་རིགས་ཀྱི་ཐོབ་ཐང་ཟེར་ཡ་འདི་སྤྱིར་བཏང་གི་ད་སྐད་ཡིག་གི་ཐོབ་ཐང་རེད། ད་ཐོབ་ཐང་ཟེར་ཡོང་དུས་ཙམ་པ་མི་གཅིག་སྐྱེས་ནོ་གི་སྐྱེས་པའི་ཉིན་མོ་ནས་བ་ལས་ཡང་ན་གད་མོ་བགད་ཡ་དང་ཡང་ན་ངུ་ཡ་གི་ཐོབ་ཐང་ཡོད་རེད། དེ་ནས་རིམ་པ་བཞིན་དུ་སོ་སོ་ཕ་མ་གི་མདུན་ནས་སོ་སོ་གི་ཕ་མ་གི་སྐད་ཡིག་དེ་སྦྱང་ཡ་གི་ཐོབ་ཐང་ཡོད་རེད། དེ་རིམ་བཞིན་བཀྲ་ཤིས་དབང་ཕྱུག་མཚོན་པ་ཡིན་ན་ར་ཁོ་རང་གི་བརྒྱུད་ལམ་འདྲ་མིན་གི་སྒང་ནས་ད་ཅིག་སོ་སོ་གི་བུ་གུ་དང་སོ་སོ་གི་བར་གི་བར་ཆད་དེ་མཐོང་ཡོང་དུས་ཙམ་པ། ཨོ་ད་དངོས་གནས་དྲང་གནས་སོ་སོ་གི་སྐད་དང་ཡི་གེ་སྦྱང་ས་འདི་འདང་གི་མི་འདུག་ད་མ་འོངས་པ་ན་ང་ཚོ་བོད་པ་གི་མི་རིགས་འདི་སྐད་དང་ཡི་གེ་ལ་གི་ནས་དཀའ་ངལ་ཅིག་འཕྲད་ས་རེད་བསམ་ནས། ཁོ་ཅིག་སོ་སོ་གི་སྐད་དང་ཡི་གེ་སྦྱང་ཡ་གི་ལ་ཀ་ད་ཐོབ་ཐང་བཙལ་ཡོང་དུས་ཙམ་པ། ད་རྒྱ་ནག་གི་མ་ཉེས་ཁ་གཡོག་གི་ཅིག་རྒྱལ་ཁབ་ཁ་བྲལ་གི་སྐུལ་སློང་ཡིན་ན་འདྲ། རྒྱལ་ཁབ་ཁ་བྲལ་གི་ལས་འགུལ་ཡིན་ན་འདྲ། དེ་འདྲའི་ཅིག་མྱིང་བཏགས་གི་ཕར་ད་བཙོན་འཇུག་བྱས་ཡར་མ་གཏོགས་ཅིག་གི་དངོས་གནས་དྲང་གནས་གི་བཤད་ལ་སོང་ན། ཁོ་རང་གི་ལས་འགུལ་ཆ་ཚང་བརྒྱ་ཆ་100་ཐམ་པ་ཡིན་ན། ད་ཉེས་པ་མེད་པ་གང་ཞིག་ལ་ཁོ་རང་གི་ཆེད་དུ་ཡང་མ་ཡིན་པ། མི་རིགས་གཅིག་གི་བདེ་སྡུག་དང་ལྷག་པར་དུ་ཡུལ་ཤུལ་སྐྱེ་རྒུ་མདོ་ཁོ་རང་གི་ས་ཆ་དེ་ཡིན་ན་མཚོ་སྔོན་གྱི་ནང་བཤད་ལ་འགྱོ་རྒྱུ་ན་ངོ་མ་ནས་རྒྱ་ཡིག་རྒྱ་སྐད་ཤུགས་ཆེན་པོ་ར་བོད་ཡིག་བོད་སྐད་ཀྱི་ལ་ཀའི་ད་ ཧ་ཅང་གི་སྐྱོ་བོ་ཡིན་པ་ད་ཁྱེད་རང་སློབ་མ་དགེ་རྒན་བྱས་པ་རེད། དེ་སློབ་མ་དེ་ཚོ་གི་ངོས་ནས་མཐོང་ཐུབ་ཀྱི་ཡོད་རེད། དེ་འདི་ཙམ་པ་ད་དེ་ཚོ་གི་ཆེད་དུ་དཀའ་ལས་བརྒྱབ་པ་ཅིག་རེད་མ་གཏོགས། རྒྱ་ནག་གི་ཉེས་ཁྲིམས་ཀྱི་ནང་ན་བཤད་གོ་ནོ། ཉེས་ཁྲིམས་ཀྱི་ནང་གི་དོན་ཚན་103། དོན་ཚན་103གི་ནང་ན་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ཉེས་པ་ཟེར་ཡ་ཅིག་ཡོད་རེད། དེ་ལྟར་ད་རྩ་བ་ཉིད་ནས་འགྲོ་གི་མ་རེད། འགྲོ་གི་མེད་པའི་རྒྱུ་མཚན་ཁོ་རང་གི་ཁྲིམས་རྩོད་པ་གི་པེ་ཅིན་ནས་ད་དངོས་གནས་དྲང་གནས་ཀྱི་དྲང་བདེན་བྱེད་ས་གི་ཁྲིམས་ཁང་ཅིག་ཡོད་པ་ཡིན་ན། ཁོ་རང་ལ་ཉེས་པ་མེད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བ་དེ་ད་ཧ་ཅང་གསལ་བོ་མཚོན་ཐུབ་ཀྱི་ཡོད་རེད། ལགས་སོ། ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེའི་རྒྱབ་ལྗོངས་སུ་ངོ་སྤྲོད་བྱས་ན། ད་ཕྱི་ལོ་2015ལོ་དེ་ལ་ད་ནིའུ་ཡོག་ཊའིམ་སི་ནོ་ཨ་རིའི་ནང་གི་དུས་བབ་ཚགས་ཆེན་ད་སྐད་གྲགས་ཅན་དེ་གི་ནང་དུ་ཅིག་སྐར་མ་9གི་བརྙན་ཟིག་བཟོས་ནས་བཏང་ཡ་རེད། ད་བརྙན་དེ་གི་ནང་ང་བལྟས་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཚིག་འདི་འདྲ་ཅིག་བཤད་འདུག་གལ་ཏེ་ཅིག་མི་རིགས་ཤིག་གིས་མི་རིགས་གཞན་ཞིག་རྩ་མེད་དུ་གཏོང་དགོས་ཀྱི་ཡོད་ན། ད་དང་པོ་དེ་མི་རིགས་དེ་གི་སྐད་ཡིག་རྩ་མེད་དུ་གཏོང་དགོས་ཀྱི་འདུག་ཟེར་ར་ཅིག་དང་། ཡང་ཅིག་རྒྱ་ནག་གཞུང་གིས་ཅིག་འཆར་གཞི་ལྡན་པའི་སྒོ་ནས་ད་བོད་ཀྱི་རིག་གཞུང་རྩ་མེད་དུ་གཏོང་གི་འདུག་ཟེར་གི་འདུག་ད་ད་གསར་འགྱུར་བརྒྱུད་ལམ་ཁག་བལྟས་ཡ་ན་སྐད་ཆ་དེ་གཉིས་ཀ་ལ་བརྟེན་ཏེ་བཏང་ངས་ད་མི་རིགས་ཁ་བྲལ་དུ་གཏོང་བའི་ཅིག་ངན་སྐུལ་བྱེད་ཡ་གི་ནག་ཉེས་དུ་བརྩི་གི་ཡོད་རེད་ལབ་གི་འདུག་དེའི་སྐོར་ནས་ཁྱོད་བསམ་ཚུལ་ག་རེ་བྱུང་སོང་། ད་དེ་དངོས་གནས་བཤད་ལ་སོང་ན་རྩ་བ་ཉིད་ནས་ཁོ་རང་མི་རིགས་ཁ་བྲལ་གི་ཉེས་པ་ལ་འགྲོ་གི་མི་འདུག་མི་འདུག་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། གལ་ཏེ་མི་རིགས་ཀྱི་ཁ་བྲལ་གྱི་ལས་འགུལ་སྤེལ་མཁན་ཅིག་ཡོད་ན། དེ་གུང་ཁྲན་ཏང་གི་ཚོགས་པ་འདི་དང་ལྷག་པར་དུ་མི་རིགས་ས་གནས་ས་ཁོངས་དེ་ན་ལས་ཀ་བྱེད་མཁན་གྱི་མི་རིགས་ཀྱི་གནས་སྟངས་དེ་མ་ཤེས་དེ་དང་། རྒྱ་ནག་གི་གཞུང་དང་མི་རིགས་ཀྱི་བར་འགལ་བ་ཧེ་མཁན་གྱི་ལས་བྱེད་པ་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ད་མི་རིགས་ཁ་བྲལ་གཏོང་མཁན་གྱི་ད་གཏེ་བོ་དེ་རེད། ད་ཡིན་ན་ཁོ་ཚོ་ཁ་བྲལ་གཏོང་མཁན་དེ་ཚོ་ལ་ཉེས་པ་མ་བཏང་ང་ད་ལས། སོ་སོ་གི་སྐད་ངན་བཤད་མཁན། སྐད་ངན་དེ་ར་སྐད་ངན་དངོས་ཡོད་ཀྱི་གནས་ཚུལ་ངོ་མ་ངོ་ཐོག་རྫུན་མ་དང་རབ་བཏགས་དང་སྒྲོ་བཏགས་གང་ཡང་མེད་པ་གི་གནས་ཚུལ་བཤད་མཁན་དེ་ཚོ་ལ་ད་འདི་འདྲའི་ཉེས་པ་ཅིག་འདོགས་གི་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་འོང་ན་དངོས་གནས་དྲང་གནས་ཀྱི་ཁོ་རང་གི་དེའི་རྒྱབ་ལྗོངས་དང་ཁོ་རང་གི་ལས་འགུལ་སྤེལ་བའི་གནས་ཚུལ་དང་། ད་ནིའུ་ཡོག་གི་ཊའིམ་ནང་བཀོད་ནོ། བརྙན་བཟོས་ནོ། མགོ་མཇུག་བར་གསུམ་ཁོ་རང་གི་ཁྲིམས་རྩོད་པ་གི་སྐད་ཆ་བཤད་ནོ། ནང་མི་གི་གནས་སྟངས། རྒྱལ་སྤྱིའི་གསར་ལམ་ཁག་ཐོན་ནོ་གང་གི་ལ་ཁི་བལྟས་འོང་ན། ཨ་ལས་རང་ཕྱོགས་ལ་བ་གི་ཞེན་པ་མེད་པའི་སྒོ་ནས་སྐད་ཆ་དྲང་མོ་ཅིག་བཤད་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལ་དངོས་གནས་དྲང་གནས་གི་ད་རྒྱལ་ཁབ་ཁ་བྲལ་སྐུལ་སློང་གི་ཉེས་པ་ཅིག་ད་རྩ་བ་ཉིད་ནས་འབབ་གི་མི་འདུག་ཟེར་གི་ཚོར་བ་སྟེར་གི་རེད་མ་གཏོགས། ཅིག་གི་ཁོ་རང་གི་རྒྱ་ནག་གི་ཁྲིམས་དང་། ཡང་ན་ཅིག་ཉེས་ཁྲིམས་གཙོ་བོ་ཅིག་རྒྱ་ནག་གི་ཁྲིམས་གང་རུང་དང་འགལ་བའི་ལས་ཀ་སོར་གང་ལས་མི་འདུག་བསམ་གི་འདུག་ང་རང་ཚོ་མ་ཡིན་ན། ད་ཁྱེད་གོང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱི་དེ་གི་སྐོར་གྱི་སྐད་ཆ་སྐོར་ཟིག་དྲངས་སོང་། ད་ང་རང་ཚོ་དེ་ནི་པར་གཅིག་ར་བསྟན་ཡ་ཡོད། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དེ་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པའི་རྗེས་དེ་ནས་ད་དེ་ཊུ་ཝི་ཊར་ནོ་དྲ་རྒྱ་དེ་གི་སྟེང་ད་གནས་ཚུལ་ཅིག་བཀོད་ནས་ད་ཁོ་རང་གི་བསམ་ཚུལ་བཀོད་འདུག་ད་འདི་ནང་ང་བལྟས་ཡ་ཡིན་ན། ད་ཁོ་རང་གི་བརྗོད་པ་ལྟར་ན་ད་ལྟ་གི་དུས་ཚོད་འདི་ནི་ཅིག་པེ་ཅིན་ན་ད་ཁྲིམས་ཞིབ་ལས་ཁུངས་ཁག་ལ་ཅིག་དག་བཤེར་བྱེད་དགོས་ནོ་སྐབས་ཡིན་པ་དང་། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་གི་ཐད་ནས་ད་ཁོ་རང་གི་སྒེར་གྱི་ངོས་ནས་ལྟ་ཚུལ་ག་རེ་འཛིན་གྱི་ཡོད་ན། རྒྱ་ནག་གཞུང་གི་ད་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ད་དེའི་བཅད་ཁྲ་དེ་དག་གི་སྟེང་དུ་འཛིན་པའི་དེའི་རྣམ་འགྱུར་དེ་ག་རང་འཛིན་གྱི་ཡོད་ནོ་བཀོད་འདུག་ད་དེའི་ནང་དུ་བལྟས་ན་ད་རྒྱ་ནག་གཞུང་གི་ཅིག་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་དེ་ལ་ཝེ་ནེམ་གྱི་རྒྱལ་སྤྱིའི་ད་ཅིག་ཁྲིམས་ཁང་ནས་ཁྲིམས་གཏུག་བྱས་པའི་སྐབས་སུ་རྒྱ་ནག་གཞུང་གིས་ཅིག་ད་ཐེངས་ཀྱི་འདི་ནི་ཅིག་ད་ག་རེ་ཁྲིམས་ཀྱི་ཅིག་ཞུ་སྐུལ་བསྐྱོན་ནས་ཆབ་སྲིད་ཀྱི་རྫུན་མ་ཞིག་འཁྲབ་ཀྱི་ཡོད་པ་ཞིག་རེད་ཟེར་ནས་བཀོད་འདུག་ད་འདི་འདྲ་ད་ལྟ་ཅིག་རྒྱ་ནག་གི་ཁྲིམས་རྩོད་པ་གི་ནང་ན་མང་པོ་ཡོད་ན། ཅིག་རྒྱ་ནག་གི་ད་ཁྲིམས་ཀྱི་ད་བེད་སྤྱོད་བཏང་ནས་རྫུན་མ་མང་པོ་བཟོ་གི་འདུག་ལབ་ཡ་འདི། ད་དེ་100%ཐམ་པ་ཡོད་རེད་བསམ་གི། ད་གྲངས་ཀ་གི་མང་ཉུང་ད་ཚོད་དཔག་བྱེད་ཐུབ་གི་མ་རེད། ད་ནམ་རྒྱུན་རྒྱ་ནག་གཞུང་གི་ཅིག་ཁོ་རང་གི་རྒྱ་ནག་གཞུང་དང་ལྷག་པར་དུ་དམར་ཤོག་ཚོགས་པ་རང་ཉིད་ཀྱི་ཁེ་ཕན་ལ་ཐུག་ཡོང་དུས་ཙམ་པ། རྒྱ་ནག་གི་ད་དབུས་གཞུང་གི་མི་སྣ་དེ་ཚོ་གི་མི་དམངས་འཐུས་མི་ཚོགས་ཆེན་དང་ཡང་ན་རྒྱལ་སྲིད་སྤྱི་ཁྱབ་ཁང་དང་ཡང་ན་ཅིག་ཁྲིམས་འཛིན་གྱི་སྡེ་ཁག་དེ་ཚོ་བཀའ་བཏང་ངེ་བསྡད་བཏང་ངེ་ཁོ་ཚོ་ལམ་སང་ཁྲིམས་གཏན་འཁེལ་གི་འདུག་བ། ད་དཔེ་བཞག་པ་ཡིན་ན། རྒྱལ་ཁབ་ཀྱི་ཅིག་བདེ་འཇགས་ཀྱི་ཁྲིམས་ཟེར་རྒྱུ་གསར་བ་ཟིག་ཟེར་རྒྱུ་དེ་ཡིན་ན། ད་གལ་ཏེ་གོ་སྐབས་བྱུང་ན་ཐའེ་ཝན་ན་ཡིན་ན་དྲག་ཆས་ཀྱི་བཙན་འཛུལ་ཡིན་ན་ནང་བཅུག་བཏང་ན། ཁོ་ཚོ་གི་ཁ་ཐུག་དེ་ལ་བཟོ་རྒྱུ་གི་ཁྲིམས་དང་ཁྲིམས་དེ་དང་མཐུན་པ་གི་ཁ་གཡར་ས་ཅིག་ཏན་ཏན་བཟོ་གི་ཡོད་རེད། ད་ག་ནང་བཞིན་གྱི་ཐའེ་ལེན་ཌི་ར་རྒྱ་ནག་གཉིས་ལྷོ་རྒྱ་མཚོ་གི་ཁྲིམས་ཀྱི་ལམ་ཁ་ཐུག་དུས་ཙམ་པ། ད་རྩ་བ་ཉིད་ནས་ཁོ་ཚོ་ཁྲིམས་ལ་རྒྱལ་སྤྱིའི་ཁྲིམས་ལ་དོ་སྣང་ཁྱོན་ནས་མ་བྱས་པ་གང་ཞིག་ལ་སྣང་མེད་དང་རྩིས་མེད་བཏང་གི་ཡོད་རེད། ཁོ་ཚོ་ཁྲིམས་ཁང་ལ་རྩ་བ་ཉིད་ནས་འགྲོ་མེད་པ། དེའི་རྒྱུ་མཚན་དེ་ག་རེ་མཚོན་དགོས་རེད་ཟེར་ན། རྒྱ་ནག་འདི་གི་ད་ག་དུས་ཡིན་ན་ཁྲིམས་ཀྱི་དབང་སྒྱུར་ཡིན་པ་དང་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་པ་ད་ཚོགས་ཆེན་17 18རབ་དང་རིམ་པ་སྒང་ན་བཤད་ཀྱི་ཡོད་རེད་དེ། དངོས་གནས་དྲང་གནས་བཤད་ལས་སོང་ན་ རྒྱ་ནག་ལས་ལྷག་པའི་ད་སྲིད་དབང་སྒེར་གཅོད་དང་གང་ཟག་རང་ཉིད་ཀྱི་སྒེར་གཅོད་བྱེད་མཁན་གྱི་རྒྱལ་ཁབ་ཅིག་ད་ཕལ་ཆེར་མེད་གི་ཟེར་བཤད་ན་མི་འགྲིག་རྒྱུ་མེད་གི། ཁ་སང་དེ་རིང་གི་གནས་སྟངས་བལྟས་པ་ཡིན་ན། ལྷག་པར་དུ་ཞི་ཅིན་ཕིང་གི་སྲིད་དབང་བཟུང་ནོ་གི་ཁྲོད་ནས་ལྷག་པར་དུ་རྒྱ་ནག་འདི་ད་དངོས་གནས་དྲང་གནས་གང་ཟག་གཅིག་གི་དབང་སྒྱུར་རེད་མ་གཏོགས་ཅིག་གི་འདི་ཁྲིམས་ཀྱི་དབང་སྒྱུར་ཅིག་རྩ་བ་ཉིད་འགྲོ་གི་མི་འདུག་དེའི་རྒྱུ་མཚན་གྱིས་རྒྱ་ནག་གི་ནམ་ཡིན་ན་ད་ཁྲིམས་ཀྱི་ཞུ་སྐུལ་ཅིག་བཀོད་ནས། ག་དུས་ཡིན་ན་ད་གི་དེ་ཞུ་སྐུལ་དེར་ཚོན་མདོག་འགྱུར་ཆོག་ཆོག་ཨ་བཟོ་ཅིག་ད་བཟོ་ཆམ་ཆི་ཁེ་བཏགས་ན་རྔ་ཆི་ཁེ་བརྡུངས་ན་ཆམ་ཆི་ཁེ་བཏགས་དགོས་གི་ཟེར་ཡ་ནང་བཞིན་གི། ག་དུས་ཡིན་ན་ལས་ཀ་རབ་དང་རིམ་པ་ཆི་མོ་ཟིག་ཡོང་ན་གནད་དོན་ཆི་མོ་ཟིག་ཐུག་ན་ཁ་ཐུག་དེ་ལ་བརྟེན་ནས་ཁོ་ཚོ་གི་ཁེ་ཕན་གི་ཆེད་དུ་ཁྲིམས་ཅིག་བཟོ་གི་ཡོད་རེད་མ་གཏོགས། དངོས་གནས་དྲང་གནས་གི་ཁྲིམས་གི་དབང་སྒྱུར་དང་མི་མང་གི་ཁེ་ཕན་དང་རྒྱལ་སྤྱི་གི་ཁྲིམས་གི་བརྩི་སྟངས་ལྟར་ངས་བསམ་ན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་བསམ་གི། རེད། ད་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་བརྙན་པར་དེ་གི་སྒང་ནས་སྐད་ཆ་བཤད་གི་ན། ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་འདྲ་ཅིག་བཤད་འདུག་ད་ཐེངས་ངས་འདི་ཁེར་ཅིག་གཞུང་འབྲེལ་གྱི་ཐབས་ལམ་ད་པེ་ཅིན་ལ་སོང་རེད། ད་ངས་དབུས་བརྙན་འཕྲིན་ཁང་ལ་ཞུ་གཏུག་ཅིག་ཡིན་ནི་འབྲེལ་བ་ཅིག་ནི་ལན་མ་བརྒྱབ་པ་ཅིག་ད་དེ་མ་བྱུང་བ་ཡིན་ཙང་ཅིག་རྒྱ་ནག་གཞུང་གི་ཁྲིམས་ཁང་ལ་གཏུག་གི་ཡིན་ནི་ཁྲིམས་ཁང་ནས་མ་བྱུང་བ་ཅིག་བྱས་ཏེ། ད་མཐའ་མ་དེ་ལ་ཁོ་རང་གི་སྡོམ་རྒྱག་ཡ་འདི་འོ་ད་བོད་ཀྱི་གནད་དོན་འདི་ཁྲིམས་བརྒྱུད་ནས་ཐག་ཆོད་ཡ་ཅིག་རེད་མི་འདུག་ཟེར་ནས་སྡོམ་ཚིག་དེ་འདྲ་ཅིག་བཀོད་འདུག་ཡང་དེ་གི་སྐོར་དེ་ནས་ཡང་བོད་ཀྱི་གནས་སྟངས་དང་ཅིག་རྒྱ་ནག་གཞུང་གི་ལྟ་ཚུལ་གྱི་བར་ན་ཅིག་ད་ཅིག་འགལ་བ་ཟེར་ན་ཅིག་བར་ཐག་ཟེར་ན་ཧ་ཅང་ཆེན་པོ་ཞིག་ཡོད་ཡ་ཞིག་མཚོན་གི་མི་འདུག་དེ་ད་100%ཐམ་པ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་གི་བོད་ཀྱི་ས་ཆ་འདི་བཟུང་བའི་ད་ལོ་60ཐམ་པ་འགོར་གི་ཡོད་དེ། བཙན་འཛུལ་ཡིན་ནོ་མ་གཏོགས་གི་ཅིག་ཁྲིམས་མཐུན་གི་རྒྱ་ནག་གི་གཞུང་གི་བཤད་གོ་ནོ་ནང་བཞིན་གི་ད་ངོ་མ་ནས་བཟུང་ད་རྒྱ་ནག་གི་ཁ་འབྲལ་ཐབས་མེད་ནོ་གི་ས་ཆ་ཟིག་ཡིན་བཤད་གོ་ནོ་དེ་ད་དངོས་ཡོད་གནས་ཚུལ་དང་མི་མཐུན་ནོ་གི་སྐད་ཆ་ཟིག་ར། ད་ཨ་བཟོ་ཡིན་ན་ག་དུས་ཡིན་ན་ཅིག་མྱི་སུ་དང་ཟེར་ན་ར་མ་སྐུ་ཉིད་ཀྱི་ངོ་ན་ཕྱུགས་ཡོད་རེད་ཟེར་བ་ནང་བཞིན་གི། ད་རྒྱ་ནག་ཁོ་རང་ང་གནོང་ཡོད་དུས་ཙམ་པ་བོད་ཀྱི་དོན་དག་གི་ལ་ཁི་བཤད་ལས་སོང་ན་ག་དུས་ཡིན་ན་ཅིག་རྒྱབ་ཤ་དཀར་པོ་གི་དེབ་ཟེར་ཡ་ལ་སོགས་པ་ད་ཁ་སང་ཁེ་ཉིན་འདི་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་ལ་སོགས་པ་ཕྱི་ཚོ་ཡོང་གི་བསྡད་དང་ད་རྒྱ་ནག་ཁྲིམས་ཀྱི་དབང་སྒྱུར་ཡིན་ཟེར་ལ་སོགས་པ་འདི་མོ་ད་གང་ལ་གང་ཐུབ་ཀྱི་ད་རྒྱ་ནག་གི་བོད་ལ་དབང་སྒྱུར་བྱས་ཡོད་ནོ་དེ་ཁྲིམས་མཐུན་སྒྲུབ་ཀྱི་ཡོད་རེད་དེ། དེ་ཁྲིམས་མཐུན་རྩ་བ་ཉིད་ནས་མིན་པ་ད་དྲང་བདེན་དང་དངོས་ཡོད་གནས་ཚུལ་དང་དངོས་ཡོད་ཀྱི་ལོ་རྒྱུས་ལ་གཞི་འཇོག་མཁན་གྱི་མྱི་ཚང་མ་གི་ད་འཛམ་གླིང་སྟེང་གི་ཤེས་ཀྱི་ཡོད་རེད། ད་ཡིན་ན་ཁ་སང་དེ་རིང་འཛམ་གླིང་སྟེང་གི་ཚོང་འབྲེལ་གྱི་ཁེ་ཕན་གྱི་ཆེད་དུ་ད་སྤྱི་ཡོངས་ནས་བལྟས་སོང་ན་འགྲོ་བ་མིའི་ཐོབ་ཐང་དེ་ག་དུས་ཡིན་ན་ཅིག་ཚོང་འབྲེལ་གྱི་ཁེ་ཕན་གྱི་གཞི་ག་ལས། ལོ་རྒྱུས་དང་དངོས་ཡོད་ཀྱི་གནས་ཚུལ་དེ་ཡང་ཚོང་གི་ཁེ་ཕན་གྱི་གཞི་ཡ་ལས། དེ་ཡིན་སོང་དུས་ཙམ་པ་ད་ང་ཚོ་དྲང་བདེན་གྱི་གནས་ལུགས་དེ་འགྲོ་ཐུབ་ཀྱི་མེད་པར་མ་གཏོགས་ཅིག་གི་དངོས་གནས་དྲང་གནས་བཤད་ལས་སོང་ན་ད་བོད་ཀྱི་གནས་སྟངས་དེ་ཡིན་ན་ད་རིག་གཞུང་དང་སྐད་ཡིག་དང་ས་བབ་དང་ཡུལ་སྲོལ་གོམས་གཤིས་གང་གི་ཆ་ནས་བཤད་ལས་སོང་ན་ར་སྒང་པ་བོད་ཟེར་དུས་ཙམ་པ་ད་འཛམ་གླིང་སྟེང་གི་མི་རིགས་སུ་དང་སུ་ཡིན་ན་ད་མ་མཐུན་པ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འབུར་དུ་ཐོན་པ་ང་ཚོ་ལ་གི་ནི་འདུག་བ། དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་ཁོ་ཚོ་ཁྲིམས་འགལ་གི་སྒང་ནས་ཁོ་ཚོ་གི་ཆ་ཤས་ཡིན་པར་སྒྲུབ་པ་དེ་ལ་ད་གནོང་ཡོད་དུས་ཙམ་པ་ག་དུས་ཡིན་ན་ད་ང་ཚོ་བར་ཐག་དེ་ད་སུབ་ཐབས་མེད་པ་ཅིག་རེད། རེད། ད་གལ་ཏེ་དེ་སུབ་དགོས་ཡོད་ན་དངོས་གནས་དྲང་གནས་གི་བོད་མི་རིགས་ཀྱི་མངོན་འདོད་དེ་སྒྲུབ་དགོས་གི་རེད། བོད་མི་རིགས་ཀྱི་མངོན་འདོད་དེ་ཁ་སང་དེ་རིང་བོད་མི་150ལྷག་ཟིག་གི་རང་ལུས་མེར་སྲེག་བཏང་བ་དེ་བོད་ཀྱི་སྐད་ཡིག་དང་ཡི་གེ་སྦྱང་དགོས་གི་འདུག་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་གི་འདུག་ཆོས་ལུགས་དད་མོས་ལ་རང་དབང་ཆ་ཚང་ཅིག་དགོས་ནས་མི་ཚད་རྒྱལ་བ་རིན་པོ་ཆེ་མར་བོད་ཀྱི་ནང་གདན་འདྲེན་བྱེད་དགོས་ཡོད་ཟེར་ལ་སོགས་པ་ཆེས་མ་མཐའ་གི་མངོན་འདོད་དེ་ཚོ་དང་པོ་རྒྱ་ནག་གཞུང་གིས་སྒྲུབ་པ་ཡིན་ན། ང་ཚོ་རྒྱ་ནག་གཞུང་དང་བོད་ཀྱི་བར་བར་སྟོང་ཅིག་ཡོད་ནོ་འདི་ཐག་ཉེ་རུ་འགྲོ་གི་རེད་མ་གཏོགས། ཕྱི་ཚུལ་ནས་རྣམ་འགྱུར་ཡག་པོ་བསྟན། ལྐོག་ནས་ལས་ཀ་སྡུག་ཅག་ལས་བསྡད་ན་བར་སྟོང་དེ་རིང་རུ་རིང་རུ་འགྲོ་གི་མ་གཏོགས་ཐག་ཉེ་རུ་འགྲོ་གི་མ་རེད། མི་འགྲོ་ནོ་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མི་རབས་ནས་མི་རབས་བརྗེས་ནས་ཡོང་ན་མི་རབས་རྗེས་མ་དེ་ཚོ་གི་སེམས་ཤུགས་དང་མི་རབས་རྗེས་མ་དེ་ཚོ་གི་བོད་ཀྱི་ལྟ་གྲུབ་དེ་དག་དེ་ཤུགས་ཆེ་རུ་འགྲོ་གི་ནོ་རྒྱུ་མཚན་གང་ཐུག་སོང་ཟེར། དེ་རྒྱ་ནག་གཞུང་གིས་ངེས་པར་དུ་ཞིབ་འཇུག་བྱེད་དགོས་ཉེན་ཅིག་རེད་ཤག་རེད། དངོས་གནས་དྲང་གནས་ཀྱི་རྒྱ་ནག་གི་སྲིད་ཇུས་དེ་འགྲིག་གི་ཡོད་ན། ང་ཚོ་བོད་ཀྱི་ལ་ཀ་གཏོང་དགོས་ནོ་གི་སྲིད་ཇུས་དེ་ཡག་པོ་ཡོང་གི་ཡོད་ན་མི་རབས་རྗེས་མ་དེ་ཚོ་རྒྱ་ནག་གི་གཞུང་དང་བློ་ཐག་ཉེ་རུ་འགྲོ་དགོས་གི་འདུག་ད་སྤྱི་ཡོངས་ནས་བལྟས་སོང་ར་བོད་མི་མང་གི་ལྷག་པར་དུ་གཞོན་སྐྱེས། གཞོན་སྐྱེས་ཀྱི་ནང་གི་ཤེས་ཡོན་ཅན། དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོ་རྒྱ་ནག་གཞུང་དང་བློ་ཐག་རིང་རུ་རིང་རུ་འགྲོ་ཡོད་པ་དེ་རྒྱ་ནག་གི་དྲང་མོ་དྲང་བཞག་ལས་གི་མེད་པ་དེ་ད་ཧ་ཅང་གི་གསལ་བོ་མཐོང་གི་འདུག་རེད། བླ་མ་སྐྱབས་མགོན། ད་ཚང་མ་འདི་རང་ལུས་མེར་སྲེག་གི་ངོ་རྒོལ་སྐོར་ནས་ར་སོང་སོང་། ད་ནིའུ་ཡོག་གི་དུས་བབ་ཀྱི་ནང་དུ་བཀོད་པའི་བརྙན་ཐུང་དེ་གི་ནང་ན་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་ག་བཤད་འདུག་ཡིན་ན་ར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ཐེངས་ཅིག་ ད་མི་རིགས་སྐད་ཡིག་གི་ཅིག་ཐོབ་ཐང་དེ་བརྩོན་ལེན་བྱེད་རྒྱུ་གི་ཐབས་ལམ་དེ་ཁེ་མ་འདྲ་བ་ཟིག་བརྒྱུད་ནས་བརྩོན་ལེན་བྱེད་གི་ཡིན་ཟེར་ནས་བརྙན་ཐུང་དེའི་ནང་ན་ར་བཤད་ཡོད་རེད། ད་འདི་འདྲ་བྱས་ནས་དེ་ནས་འོ་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་འཐབ་རྩོད་ཀྱི་ཐབས་ལམ་ཟེར་ན་འདྲ་གི་ད་ཁོ་རང་གི་གདམ་ག་དེ་ལ་གདེང་འཇོག་ག་འདྲ་ཞིག་བྱེད་དགོས་འདུག་ད་དངོས་གནས་དྲང་གནས་བལྟས་པ་ཡིན་ན་ང་རང་གི་བསམ་ཚུལ་གྱི་སྒང་ནས་བཀྲ་ཤིས་དབང་ཕྱུག་གི་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་སྲོལ་གྱི་ཐབས་ལམ་དེ་ཧ་ཅང་གི་ཡག་པོ་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གི་ཕྱོགས་གཉིས་ཆ་ལ་གནོད་འཚེ་སྤུ་ཙམ་ཡང་མེད་པའི་སྒོ་ནས། ད་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ། རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ་ག་རེ་རེད་ཟེར་ན། དཔེ་བཞག་པ་ཡིན་ན་ད་རྒྱ་ནག་གཞུང་གི་ཁྲིམས་གལ་ཆེ་ཤོས་དེ་རྒྱ་ནག་གི་རྩ་ཁྲིམས་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4་པ་གི་ནང་ན། མི་རིགས་སོ་སོ་གི་རང་གི་སྐད་དང་ཡི་གེ་སྦྱང་ཡག་གི་ཐོབ་ཐང་ཡོད་ནི་མི་ཚད། མི་རིགས་སོ་སོ་གི་རང་གི་ཡུལ་སྲོལ་གོམས་གཤིས་ཡང་རྒྱུན་འཛིན་ཡེད་རྒྱུ་གི་ཐོབ་ཐང་ཡོད་ཟེར་ནས་བཤད་ཡོད་རེད། དེ་རྒྱ་ནག་གི་རྩ་ཁྲིམས་རེད། རྩ་ཁྲིམས་དེ་ལ་གཞི་བཞག་སྟེ་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་ནང་གི་དོན་ཚན་10་པ་གི་ནང་ན་ཡང་མི་རིགས་ས་ཁོངས་རང་སྐྱོང་གི་ས་ཁུལ་ནས་མི་རིགས་དེ་གི་སྐད་དང་ཡི་གེ་སྦྱངས་ན་ཆོག་ནི་མི་ཚད། མི་རིགས་དེ་གི་སྐད་དང་ཡི་གེ་གི་སྒང་ནས་ཤེས་བྱ་ཚང་མ་ར་སྦྱངས་ན་འགྲིག་ག། དེ་འཕྲོ་དེའི་ནང་གི་དོན་ཚན་37་པ་གི་ནང་ན་ད་འོང་ཆི་ཟིག་ཡོད་ཟེར་ན། མི་རིགས་ཀྱི་ས་ཆ་ནས་མི་རིགས་ཀྱི་སྐད་དང་ཡི་གེ་སྦྱངས་ན་ཆོག་ནི་མི་ཚད། མི་རིགས་ཀྱི་ས་ཁུལ་ན་ཡོད་ནོ་གི་རྒྱ་རིགས་ལས་བྱེད་པ་གིས་ར་མི་རིགས་དེ་གི་སྐད་དང་ཡི་གེ་སྦྱང་དགོས་ཀྱི་ཡོད། བོད་རིགས་དེ་ཚོ་གིས་ར་རྒྱ་གི་སྐད་ཡིག་སྦྱང་དགོས་ཀྱི་ཡོད། ད་ལྷག་པར་དུ་ཉེ་ཆར་རང་ཚོགས་ནོ་གི་པེ་ཅིང་གི་རྒྱ་ནག་དབུས་གཞུང་གི་མི་རིགས་སྲིད་ཇུས་ཀྱི་ཚོགས་འདུ་དེ་ལ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གལ་ཏེ་མི་རིགས་ཀྱི་ས་ཁུལ་ན་ཡོད་ནོ་རྒྱ་ནག་གི་ལས་བྱེད་པ་ཟིག་གིས་མི་རིགས་དེ་གི་སྐད་དང་ཡི་གེ་མ་ཤེས་ན། ས་གནས་དེ་གི་མི་རིགས་ལ་ཞབས་འདེགས་ཞུ་གི་ཡིན་ཟེར་ན་དེ་རྫུན་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ཏེ་ད་དང་རྒྱ་ནག་གི་ལས་བྱེད་པ་གི་མི་རིགས་ས་ཁུལ་ན་ལས་ཀ་བྱེད་མཁན་དེ་ཚོ་གིས་ཡིན་གཅིག་མིན་གཅིག་མི་རིགས་ཀྱི་སྐད་ཡིག་སྦྱང་དགོས་འདུག་ད་དེ་དང་ཆབས་ཅིག་ཏུ་རྒྱ་ནག་རྒྱལ་ཡོངས་ཀྱི་སྤྱི་སྤྱོད་ཀྱི་ཡི་གེ་དེ་མི་རིགས་ལས་བྱེད་པ་གིས་སྦྱང་དགོས་ཡོད་ཟེར་བ་དེ་གཅིག་བྱས། རེད། དེ་ནས་ལྷག་པར་དུ་རྒྱ་ནག་གི་སྤྱི་སྤྱོད་ཀྱི་སྐད་ཡིག་གི་བཅའ་ཁྲིམས་ཀྱི་ནང་གི་དོན་ཚན་8་པ་པོའི་ནང་ན། མི་རིགས་སོ་སོ་གི་ས་ཁུལ་ནས་རང་རང་གི་སྐད་དང་ཡི་གེ་སྦྱང་ན་ཆོག་ནོ། ཆོག་ནི་མི་ཚད་ཡིན་ན། ལྷག་པར་དུ་མི་རིགས་ཀྱི་ས་ཁུལ་གྱི་ད་འབྲེལ་ཡོད་ཁྲིམས་མང་ཟིག་གི་ནང་ན། མི་རིགས་ཀྱི་ས་ཁུལ་ནས་རང་གི་སྐད་དང་ཡི་གེ་སྦྱང་རྒྱུ་གི་དེའི་ཕྱོགས་ལ་ས་གནས་ལས་ཁུངས་ར་རྒྱལ་ཁབ་གཞུང་གི་ཡིན་ན་མཐུན་རྐྱེན་སྤྲད་ནས་བསྡད་བཏང་དེའི་རྒྱུ་ཆ་མང་མཁོ་སྒྲུབ་ཡེད་དགོས་ཟེར་ནས་ཁོས་བཤད་དགོས་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་བཀྲ་ཤིས་དབང་ཕྱུག་གིས་དེ་ཚོ་ཚང་མ་གཞི་བཞག་གི། རེད། རྒྱ་ནག་རང་གི་བཤད་རྒྱུ་དེ་ཚོ་གཞི་བཞག་གི། ཁོ་ཡིན་ན་ཁྲིམས་མཐུན་གྱི་ལས་འགུལ་ཅིག་སྤེལ་ལས་སོང་ནོ་དེ་ཡིན་ན་རྒྱ་ནག་གཞུང་གིས་ཡ་ལན་བྱེད་ཀྱི་ཡོད་མ་རེད། ཡ་ལན་མི་བྱེད་ནི་མི་ཚད་ད་ཆི་ཟིག་རེད་ཟེར་ན། ཁོ་ཡིན་ན་ཁྲིམས་ཐག་བཅད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་འདུག་ཟེར་ན། འོ་ད་འདི་འདྲའི་འདི་འདྲའི་མང་ཡོང་ན། ད་བོད་པ་དེ་ཚོ་ཨེ་ཐུག་ཐབས་ཟད་ལས་ཡོང་ན། ད་ལམ་ཁ་གང་འགྲོ་དགོས་ཀྱི་འདུག་ད་རང་ལུས་མེར་སྲེག་ལ་སོགས་པ་གི་ལམ་ཁ་འགྲོ་དགོས་ཀྱི་འདུག་ཡང་ན་ཅིག་ལམ་ཁ་ཅིག་ཞི་བདེ་མ་ཡིན་པ་གི་ལམ་ཁ་ཅིག་འགྲོ་དགོས་ཀྱི་འདུག་དེ་རྒྱ་ནག་ངས་བསམ་སོང་ན་རྒྱ་ནག་གཞུང་རང་གིས་བྱེད་ཀྱི་འདུག་ད་བོད་ཀྱི་མི་རིགས་བོད་ཙམ་མ་ཡིན་པའི་རྒྱ་ནག་ར་མི་རིགས་55་ཡོད་གི། དེ་ནང་དུ་ན་སྐད་ཀྱི་རིགས་130་ཡས་ནས་ཅིག་ཡོད་གི། 160་ཡས་ནས་ཅིག་ཡོད་གི། ད་ཁ་སང་དེ་རིང་ཡི་གེ་ཡོད་ནི་ཟིག་གི་དཔེ་འཇོག་བྱས་ན་སྐད་རིགས་གསུམ། ཡི་གེ་ཡོད་ནི་ཟིག་གི་ཡིག་རིགས་30་ཐམ་པ་ཡོད་གི། དེའི་ནང་ནས་ད་མི་རིགས་གསུམ་གི་སྐད་ཡིག་རྦད་དེ་བརླག་གི་ཞིག་བཏང་ཟིག་རྒྱ་ནག་རྦད་དེ་བ་གི་རྒྱ་ཅན་གི་བསྒྱུར་བཏང་ཟིག་ད་མཐར་གཏུགས་གི་སོང་ན། རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་བོད་ལ་སོགས་པ་གཙོ་བོ་བྱས་བསྡད་བཏང་ངས། ད་ཚང་མ་གི་རྒྱ་གི་སྐད་ཤོད་ཟིག་རྒྱ་གི་གོན་རྒྱུ་གོན། རྒྱ་གི་ཟ་མ་ལྟ་གྲུབ་དང་བཅས་ཏེ་ད་རྒྱ་རིགས་དང་གཅིག་མཚུངས་བྱས་ཟེར་ཡ་དེ། རྒྱ་རིགས་ཆེན་པོ་རིང་ལུགས་ཀྱི་མི་སྣ་དེ་ཚོ་གི་ད་ང་ཚོ་བཙན་པོ་དབང་ཡོད་གི་མ་ར་འགེབས་གི་ཡོད་པ་དེ་ངོ་མ་གི་ཁོ་ཚོ་སྲིད་ཇུས་རེད། ད་ཁ་སང་དེ་རིང་ང་བཀྲ་ཤིས་དབང་ཕྱུག་གི་ཐབས་ལམ་ལས་ཡག་ག་ཅིག་དངོས་གནས་དྲང་གནས་ད་མི་རིགས་ཀྱི་ཐོབ་ཐང་རྩོད་ཡ་ལ་ཐབས་ལམ་ད་མེད་པ་ཧ་ཅང་གི་གསལ་བོ་རེད་དེ། ཡིན་ན་དེ་རྒྱ་ནག་གཞུང་གིས་དང་ལེན་བྱེད་གི་མི་འདུག་དེ་མ་བྱས་ན་ད་འདི་དང་འདི་ལ་སོགས་པ་མང་ང་ཡོང་ན། མི་དེ་ཚོ་སྡུག་ཐུག་ཡོང་ན། ད་རང་ལུས་མེར་སྲེག་ལ་སོགས་པ་གི་ལམ་ཁ་འགྲོ་གི་ནོ་འདི་མྱི་སྡུག་ཐུག་ནས། ད་ཐབས་ཟད་ནས་ཨེ་ཐུག་ནས། ད་མདུན་ལམ་སོ་སོ་གི་མདུན་ལམ་དུ་མ་མཐོང་བ། ད་དམར་པོ་གི་སྲིད་གཞུང་གི་འོག་ན་བསྡད་ན། ད་སྲོག་འཚོ་བ་ལས་ཚེ་སྲོག་བློས་བཏང་ན་ཡག་གི་འདུག་ཟེར་ནོ་གི་གདམ་ཁ་དེ་མོ་ཟིག་ད་རྒྱ་ནག་གཞུང་གིས་སྤྲད་པ་རེད། དེ་རྒྱ་ནག་གཞུང་གིས་ཏན་ཏན་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གི་རྒྱ་ནག་གཞུང་གིས་ཞིབ་འཇུག་བྱས་ནས་འདི་དང་འདི་ལ་སོགས་པ་གི་དངོས་ཡོད་ཀྱི་སྟེང་ནས། ད་ཡོངས་གྲགས་ཀྱི་སྒང་ནས་ནོར་འཁྲུལ་བཟོ་གི་ནོ་འདི་ཚོ་100%་ད་ཁོ་ཚོ་ ཇེ་རྒྱས་གཏང་དགོས་རེད་བསམ་གི། རེད། ད་ཚེ་སྲོག་བློས་གཏོང་གི་ཕྱོགས་ནས་བཤད་ན་ར་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་བརྙན་འཕྲིན་དེའི་ནང་ན་དེ་ག་ནས་བཤད་འདུག་གལ་ཏེ་ང་རྒྱ་ནག་གཞུང་གི་ཅིག་སྒྲུབ་མི་འདོད་པ་ཟིག་བཙན་པོ་བྱས་ནས་སྒྲུབ་ཏུ་བཅུག་ཡ་དང་ཡང་ན་ཅིག་བཤད་མི་འདོད་པ་ཟིག་བཙན་པོ་བྱས་ནས་བཤད་དུ་བཅུག་ན་ད་ང་སོ་སོ་གི་ན་ར་ད་མི་159ནང་བཞིན་ཅིག་སོ་སོ་གི་རང་སྲོག་བཅད་ས་རེད་ཟེར་ནས་དེ་འདྲ་བཤད་འདུག་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་གི་སྒང་ལ་རྒྱལ་སྤྱིའི་སྟེང་ནས་དོ་སྣང་ཆེན་པོ་ཅིག་བྱུང་རེད། ད་ཨ་རིའི་ཕྱི་སྲིད་ལས་ཁུངས་གཅིག་བྱས། ཡོ་རོབ་མནའ་འབྲེལ་གཅིག་བྱས། ད་ཧྥ་རན་སི་དང་ཁ་ན་ཌ་ལ་སོགས་པ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ཚང་མ་གིས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་འདུག་ད་འདི་འདྲ་ད་ཐེངས་རྒྱལ་སྤྱིའི་སྟེང་ནས་འབོད་སྐུལ་ཆེན་པོ་ཟིག་བྱུང་བ་འདི་ཅིག་ཕྱི་ལོགས་ན་ཡོད་པའི་བོད་པ་ཚང་མ་གིས་ཡང་ཅིག་སྐད་རྒྱབ་པ་དང་དེ་དང་འབྲེལ་བ་ག་ཚོད་ཅིག་ཡོད་ན། ད་བླ་མ་སྐྱབས་ཀྱིས་བཤད་ན་ད་འདི་འདྲ་གི་གནས་ཚུལ་སྐབས་ད་ཅིག་ཕྱི་ལོགས་སུ་ཡོད་པའི་བཙན་བྱོལ་བོད་མི་ཚོས་ག་རེ་ག་རེ་བྱེད་དགོས་འདུག་ད་འདི་འདྲའི་ཁ་ཐུག་དངོས་གནས་དྲང་གནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ང་ཚོ་ད་འགོ་ཁྲིད་མཁན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཨ་ཟོ་ཁ་ཐུག་དེ་དང་བསྟུན་ནས་བསྡད་དང་ད་ལས་འགུལ་ཛ་དྲག་ཅིག་སྤེལ་དགོས་ཀྱི་རེད་མ་གཞི་ཅིག་གི་ད་དུས་ཚོད་དུ་ཡོལ་སོང་དུ་འགྲོ་ནས་ལས་འགུལ་སྤེལ་ན་ཕན་ད་ཕན་གི་ཡོད་རེད་དེ། ད་ཆི་མོ་ཟིག་ཕན་གི་ཡོད་མེད་ཤེས་གི་མི་འདུག་ད་ཡིན་ན་ང་ཚོ་ཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་ད་ཚོགས་པ་སྐྱིད་སྡུག་དང་བོད་མི་སྒེར་བ་རེ་རེ་གི་ངོས་ནས་རང་རང་གི་གང་ཐུབ་ཐུབ་གི་ཆི་ཟིག་དགོས་གི་འདུག་ཟེར་ན། སོ་སོ་གི་སྐད་དང་ཡི་གེ་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ལ་རང་རང་གི་ངོས་ནས་འགན་འགོ་འཛུགས་དགོས་གི་འདུག་ད་སོ་སོ་གི་གཞན་གཅིག་ག་ཕན་ཐོགས་གི་མེད་ན་ར་སོ་སོ་གི་ངོས་ནས་འགན་བརྩི་གི་བསྡད་དང་ད། དཔེ་གཅིག་བཞག་པ་ཡིན་ན་བཀྲ་ཤིས་དབང་ཕྱུག་གི་ཆེད་དུ་མི་སྒེར་བ་རེ་རེ་གི་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཡང་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་ལ་དྲང་བདེན་མ་ཡིན་པ་གི་སྐོར་ནས་ཡི་གེ་རེ་རེ་བཏང་ཐུབ་པ་ཡིན་ན་བཙན་བྱོལ་གི་སྤྱི་ཚོགས་ནང་ན་ཡོད་ནོ་གི་བཀྲ་ཤིས་དབང་ཕྱུག་གི་སྐོར་ཧ་ལས་པའི་ཕན་ཐོགས་གི་རེད་བསམ་གི། དེ་ཡིན་ན་ལས་འགུལ་གི་སྐོར་ནས་རེད། ད་དེ་ཙམ་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་ཟེར་ནས་བོད་ཕྱི་ནང་གཉིས་ཀ་ན་ད་ང་ཚོ་སྐད་རྒྱབ་སྐད་ངན་ལ་ཁྲེལ། ད་ཁ་ཡི་གཞུང་གི་སྲིད་ཇུས་ཀྱི་འོག་ན་མེད་པ་བཟོ་གི་རེད། ཁ་ཡི་ཁོར་ཡུག་གི་རང་བཞིན་གྱི་བཙིར་ནས་མེད་པ་བཟོ་གི་རེད། ད་ང་ཚོ་ག་རེ་བྱེད་ཡག་གི་ཚད་ཐིག་སླེབས་ཤག་ལབ་ན། སོ་སོ་གི་མ་མཐའ་ཡིན་ན་ར་ཁ་སང་དེ་རིང་དྲ་རྒྱ་འདི་ཧ་ཅང་གི་ད་དར་ཁྱབ་ཆེན་པོ་ཡོད་ནོ་གི་ཁ་ཐུག་དེ་ལ་སོ་སོ་གི་ངོ་ཤེས་པ་བོད་དང་བོད་ཀྱི་བར་སྐད་ཆ་བཤད་དུས་ཙམ་པ་ཁ་ཤས་ཀྱིས་རྒྱ་ཡིག་བེད་སྤྱོད་བཏང་གི་འདུག་ཁ་ཤས་ཀྱིས་དབྱིན་ཇི་བེད་སྤྱོད་བཏང་གི་འདུག་ད་སོ་སོ་རྒྱལ་ཁབ་གང་ན་ཡོད་ན་དེའི་ཡིག་རིགས་བེད་སྤྱོད་བཏང་མཁན་དེ་ད་ཧ་ཅང་གི་མང་པོ་འདུག་ད་དེ་ཚོ་བསྒྱུར་བཅོས་བཏང་གི་བསྡད་བཏང་གི་སོ་སོ་ངོས་ནས་མ་མཐའ་ཡིན་ན་ར་བོད་པ་དང་བོད་པ་ཡིན་ན་ཡི་གེ་འབྲི་མ་ཤེས་མཁན་ཅིག་ཡིན་ན་ར་ནང་སྐད་བཞག་ནས་བོད་སྐད་གཙང་མ་ཅིག་བཤད། ཡི་གེ་ཤེས་མཁན་ཡིན་ན་ཡི་གེ་ཅིག་བཤད། ཡི་གེ་ཅིག་བྲིས་ནས་ནོར་འཁྲུལ་ཤོར་བ་ལ་སྐྱོན་ཡོད་མ་རེད། ནོར་འཁྲུལ་མ་བཟོས་ནས་མཁས་པ་ཆགས་སོང་ན་སུ་གཅིག་ཡ་ཡོད་མ་རེད། སོ་སོ་གི་ནོར་འཁྲུལ་དེ་རིམ་པ་བཞིན་དུ་ཡར་རྒྱས་གཏང་གི་གཏང་གི་ད་ཐ་ན་སྐད་འཕྲིན་དང་ངོ་དེབ་ལ་སོགས་པ་གི་ནང་ནས་ཕན་ཚུན་ལ་བརྡ་ཙམ་སྤྲོད་གི་ཡོད་ན་ར་དེའི་ལ་ཀ་ནས་བོད་ཡིག་བོད་སྐད་ལ་ཀ་ཕྱི་ནང་གཉིས་ཀ་ནས་ད་དངོས་གནས་དྲང་གནས་རང་གི་བོད་ཡིག་བོད་སྐད་དུ་བེད་སྤྱོད་བཏང་། ད་དེ་ལས་དེ་སི་ཕར་བརྒལ་ཐུབ་པ་ཡིན་ན། ད་འཛམ་གླིང་གི་སྟེང་གི་ཡིག་རིགས་ཀྱི་ནང་གི་ད་ང་ཚོ་བོད་ཀྱི་ཡིག་རིགས་ནང་བཞིན་ཕྱུག་པོ་འདི་འདྲའི་ཡིག་རིགས་མང་ཡོད་ཀྱི་མ་རེད་བསམ་གི། རེད། ད་འདི་ཚོ་ལ་ཅིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཡི་གེ་འདིའི་སྒང་ནས་དངོས་གནས་དྲང་གནས་ཀྱི་མ་འོངས་པ་ན་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་ད་འགྲོ་བ་སེམས་ཅན་ཐམས་ཅད་ཕར་བཞག་ཤོག་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་དགོས་ན་བོད་ཡིག་བོད་སྐད་དང་འབྲེལ་བའི་ནང་ཆོས་ཀྱི་གཞུང་དེ་ད་ཚང་མ་གིས་སྦྱང་ཐུབ་ན་ཧ་ཅང་གི་ཕན་པ་ཡོད། ལགས་སོ། ཐུགས་རྗེ་ཆེ་ལགས། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་གིས་བཀྲ་ཤིས་དབང་ཕྱུག་ལགས་ནི་ད་2016གི་ལོ་འཛིན་བཟུང་བཀག་ཉར་བྱས་པ་ཡིན་ཙང་2021གི་ལོ་གློད་གྲོལ་ཐོབ་གི་རེད་ཟེར་ནས་བཀོད་འདུག་ད་གི་ང་ཚོས་གོང་དུ་བཅར་འདྲི་ཞུ་ས་ད་ཁྲིམས་དོན་དབྱེ་ཞིབ་པ་བླ་མ་སྐྱབས་ཡིན། བླ་མ་སྐྱབས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྡ་རམ་ས་ལ་རུ་ད་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དང་དབུ་མའི་ལམ་གྱི་རྒྱལ་སྤྱིའི་ཚོགས་ཆེན་བསྡུ་སྐོང་བྱས་པའི་གྲུབ་འབྲས་སོགས་ཀྱི་སྐོར་ནས་བགྲོ་གླེང་བྱ་རྒྱུ་ཡིན་པས། ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ།